དབྱངས་གསལ་འཛིན་གྲྭ་ལ་ཕེབས་པའི་ཚོགས་གཙོ་མཁའ་འགྲོ་ཏཱ་རེ་བླ་མ་མཆོག་དང་། དྲ་གྲོགས་ཡོངས་ལ་རང་རང་གི་བཞུགས་ཡུལ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་2019 ཕྱི་ཟླ་དྲུག་པའི་ཚེས་9ཉིན། སློབ་ཚན་80ཐམ་པ་དེ་སློབ་ཁྲིད་ཞུ་ཡ་ཡིན། སློབ་ཚན་80ཐམ་པ་དེ་ད་གསར་རྙིང་ངོ་སྤྲོད་བྱས་རེད་ཤག་ང་རང་ཚོ་བོད་ཀྱི་རིག་གནས་ཀྱི་སློབ་ཚན་ནང་ལ་ད་གསར་རྙིང་ཟེར་བ་བྱས་ཡོད་རེད། ད་འདི་ག་འདྲས་བྱས་བྱས་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་ལ་ཞུ་ཡ་ཡིན། བརྡ་ལབ་པའི་སྐབས་སུ་ད་མིང་། ཐ་སྙད། བརྡ། དོན་དག་གཅིག་པ་རུ་རེད་དེ་ཡོད་རེད། ཨ་ནི་ཁ་ཅིག་ལ་བརྡ་གསར་པ་ཟེར་གྱི་ཡོད་རེད། ཁ་ཅིག་ལ་བརྡ་རྙིང་པ་ཟེར་གྱི་ཡོད་རེད། སྤྱིར་བཏང་བརྡ་གསར་པ་དང་རྙིང་པ་ཟེར་མཁན་དེ་ངོས་འཛིན་ག་འདྲས་བྱེད་དགོས་ཡོད་མེད་སྐོར་ལ་ཞུ་ཡ་ཡིན། ང་རང་ཚོ་བོད་ཀྱི་སྐད་ཡིག་དེ་རིག་གཞུང་རེད། ལྟ་གྲུབ་རེད། ད་ག་ནང་བཞིན་སྒྱུ་རྩལ་རེད། ཕུན་སུམ་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡི་གེ་འབྲི་ཡས་ཡིན་ནའི་རེད། ངག་གི་སྨྲ་བརྗོད་ཡིན་ནའི་རེད། གཞན་དྲིང་མི་འཇོག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་སྨྲ་བརྗོད་ཀྱི་དབང་དུ་བྱས་པ་ཡིན་ན། བོད་ཟེར་བ་དེ་ལུང་པ་ཆགས་ནས་བཟུང་བྱས་ཨ་ནི་སྨྲ་བརྗོད་བྱེད་ཀྱི་ཡོད་པ་སོང་ཙང་དུས་དེ་ཤོད་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ཡི་གེའི་རིག་གནས་བྱུང་ནས་ད་ལྟ་བར་དུ་ལོ་1300བྱུང་གི་ཡོད་རེད། 1300འི་ནང་ལ་བོད་ཀྱི་སྐད་ཡིག་ཙམ་མ་ཟད་དེའི་ནང་ལ་རིག་གནས་ཧ་ཅང་རྒྱ་ཆེན་པོ། སངས་རྒྱས་ཀྱི་གསུང་རབ་གཙོ་བོ་གྱུར་པའི་ཧ་ལས་པ་མང་པོ་ཡོད་པ་དེ་དུས་ཚོད་རིམ་པའི་ནང་ལ་འགྱུར་བ་ཡང་མང་པོ་ཕྱིན་ཡོད་རེད། ཐ་སྙད་བེད་སྤྱོད་གཏོང་སྟངས་ཡིན་ནའི་རེད། བརྡ་སྤྲོད་ཀྱི་རྣམ་གཞག་ཡིན་ནའི་རེད། གོ་བ་ལེན་སྟངས་ཡིན་ནའི་རེད། དེ་འདྲ་ཡིན་པ་སོང་ཙང་སྔ་མ་སྔ་མའི་ཐ་སྙད་ཁག་ཅིག་ཕྱི་མ་ཕྱི་མ་གོ་ཁག་པོ་ཆགས་པའི་སྐབས་སུ། ཨ་ནི་བརྡ་གསར་པ་དང་བརྡ་རྙིང་པ་ཟེར་ཐ་སྙད་དེ་བྱུང་ཡོད་རེད། ད་བརྡ་གསར་རྙིང་གི་གོ་བ་དེ་ཨ་ནི་དུས་ཚོད་གཅིག་པུའི་སྒོ་ནས་བཞག་ན་འགྲིག་གི་ཡོད་མ་རེད། བརྡ་གསར་རྙིང་གི་ཁྱད་པར་གཙོ་བོ་འདྲ་བོ་དེ་བེད་སྤྱོད་ཆེ་ཆུང་གི་ཐོག་ནས་བཞག་དགོས་ཡོད་ས་རེད། བརྡ་གཅིག་སྐྱེ་བ་སྔ་མ་ནས་ཡོད་པ་ཡིན་ན་ཡང་། དུས་ཚོད་ཧ་ཅང་གི་རྙིང་པ་ཡིན་ན་ཡང་། མུ་མཐུད་ནས་བེད་སྤྱོད་བྱུང་བ་ཡིན་ན་དེ་ནམ་ཡང་བརྡ་རྙིང་པ་ཆགས་ཀྱི་ཡོད་མ་རེད། དུས་ཚོད་ཀྱི་ཆ་ནས་ཞེ་དྲག་རྙིང་པ་ཡིན་ན་ཡང་བེད་སྤྱོད་ཀྱི་ཆ་ནས་ག་དུས་ཡིན་ནའི་གསོན་པོར་གནས་ཡོད་པ་སོང་ཙང་བརྡ་རྙིང་པ་ཆགས་ཀྱི་ཡོད་མ་རེད། ད་རིགས་གཅིག་ག་འདྲས་ཟེར་ཞུས་པ་ཡིན་ན་ཐོག་མར་ཐ་སྙད་དེ་བེད་སྤྱོད་བཏང་། རྗེས་མ་རྗེས་མ་ཐ་སྙད་དེ་བེད་སྤྱོད་དེ་ཉུང་དུ་ཉུང་དུ་ཉུང་དུ་ཕྱིན། དགའ་རབ་ཅིག་ནས་ཨ་ནི་མང་ཚོགས་ཀྱི་ཁྲོད་དུ་ཐ་སྙད་འདི་ཧ་ལམ་བེད་སྤྱོད་མེད་པ་བྱས། ཨ་ནི་ཡིག་རྙིང་གཅིག་པུ་ལ་ལྷག་བསྡད་བྱས། རྗེས་མ་ཡི་གེ་འདི་བརྗེད་འགྲོ་བའི་སྐབས་སུ་ཐ་སྙད་འདི་ཚང་མ་ལོ་ང་ཚོ་མང་པོ་ཞིག་དཀའ་ངལ་ཆགས་པའི་སྐབས་སུ་གཞི་ནས་ཐ་སྙད་འདི་ལ་བརྡ་རྙིང་ཟེར་མིང་བཏགས། དེའི་གི་དུས་ཀྱི་ཐ་སྙད་གསར་པ་ག་རེ་བེད་སྤྱོད་གཏང་གི་ཡོད་ནའི་དེ་ཚོ་ལ་ད་གཅིག་བྱས་ན་བརྡ་གསར་ལབ་ཀྱི་ཡོད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་དུས་ཚོད་ཀྱི་ཐོག་ནས་ཐ་སྙད་རྙིང་པ་དང་གསར་པ་བཞག་མི་ཆོག་པ་མ་རེད་དོ། གཙོ་བོ་ཨ་ནི་ཐ་སྙད་དེ་བེད་སྤྱོད་བཏང་བའི་སྐབས་སུ་བེད་སྤྱོད་ཤུགས་ཆེ་ཆུང་གི་དབང་གིས་ཨ་ནི་སྐབས་རེ་ཡི་གེ་རིག་གནས་གཅིག་པོ་ལྷག་པ་མ་གཏོགས་མང་ཚོགས་ལ་བཀོལ་སྤྱོད་མེད་པའི་སྐབས་སུ་ཨ་ནི་བརྡ་རྙིང་ཆགས་ཀྱི་ཡོད་རེད་ཞུ་ཡིན། འོ་དེ་གཅིག་རེད་དེ། ད། བརྡ་རྙིང་འདི་ལ་སྤྱིར་བཏང་ནང་གསེས་མི་འདྲ་བ་དེ་འདྲ་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་བརྡ་རྙིང་ལབ་ཡིན་ན་གཅིག་རང་གཅིག་རེད་དེ་ཡོད་རེད། གཅིག་དེ་ག་རེ་ལབ་ཡིན་ན་སྔ་མོ་བེད་སྤྱོད་ཡོད་པ་བྱས། ཡོངས་གྲགས་བེད་སྤྱོད་ཡོད་པ་བྱས། བར་ལམ་ལོ་མང་པོ་ཅིག་ནས་བེད་སྤྱོད་ཁྱོན་ནས་མ་བཏང་བ་བྱས། སྐབས་རེ་སྐབས་རེ་ཐ་སྙད་དེ་ག་སླེབས་པའི་སྐབས་སུ་ང་ཚོ་ཚང་མ་ལ་ལྐོག་ཏུ་གྱུར་པ་ཆགས་བྱས། ཚིག་མཛོད་ལྟ་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་བེད་སྤྱོད་མེད་པ་སོང་ཙང་རྗེས་མ་དེའི་གི་ཚབ་ལ་ཐ་སྙད་གསར་པ་ཅིག་སླེབས་པ་རེད་བ། འོ་ད་དེ་གི་དེ་ཨ་ནི་བརྡ་རྙིང་དང་བརྡ་གསར་ཞེས་ཀྱི་ཐ་སྙད་དུ་ཐོགས་ཡོད་རེད། བྱས་ཙང་མདོར་ན་དེང་སང་བེད་སྤྱོད་མི་གཏོང་མཁན་གསུང་རབ་རྙིང་པ་ཁོ་ན་ལ་ཡོད་མཁན་འདི་ཚོ་ལ་བརྡ་རྙིང་ཟེར་གྱི་ཡོད་རེད། ད་བརྡ་རྙིང་སྐོར་ལ་བོད་པའི་གི་དཔེ་ཆ་སྐད་གྲགས་ཆེ་ཤོས་དང་བེད་སྤྱོད་ཆེ་ཤོས་འདྲ་བོ་དེ་ཨ་ནི་ལི་ཤིའི་གུར་ཁང་ཟེར་མཁན་དེ་ཆགས་ཡོད་རེད། བྱས་ཙང་ལི་ཤིའི་གུར་ཁང་ལ་མཚོན་པ་ཡིན་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བརྡ་རྙིང་ངོས་འཛིན་འདྲ་བོ་དེ་དང་པོ་དེ་འདི་རེད། ད་ཐ་སྙད་ད་ག་རང་རེད། གཉིས་པ་དེ་ག་རེ་ལབ་པ་ཡིན་ན། ད་བརྡ་རྙིང་མཚན་ཉིད་པ་མ་རེད་དེ། ཡིན་ན་ཡང་བརྡ་རྙིང་གི་ཁོངས་སུ་ཆགས་ཤག་ལུང་པ་གཞན་དག་གི་སྐད། ཨ་ནི་བོད་སྐད་ནང་སླེབས། བོད་སྐད་ནང་སླེབས་པ་གང་ཞིག་ལ་ཇི་མ་ཇི་བཞིན་མ་སླེབས་པ་བྱས། ཟུར་ཆག་ཅིག་སླེབས་ཡོད་རེད། ཇི་མ་ཇི་བཞིན་སླེབས་ཡོད་ན་གཡར་བའི་ཐ་སྙད་ཆགས་ཀྱི་རེད་བ། དེ་འདྲ་མེད་པ་བྱས། བོད་སྐད་ནང་སླེབས་པ་གང་ཞིག་ལ་དེའི་གི་འབྱུང་ཁུངས་དེ་ལུང་པ་གཞན་པ་སྐད་ཡིན་པ་བྱས། ཡིན་ན་ཡང་ལུང་པ་གཞན་པ་གི་ཐ་སྙད་ཇི་མ་ཇི་བཞིན་མ་བྲིས་པ་བྱས་ཏེ་ཟུར་ཆག་ཅིག་བྲིས་ཡོད་པ་སོང་ཙང་དེ་ཚོ་ལ་བརྡ་རྙིང་གི་རིམ་པ་གཉིས་པ་ངོས་འཛིན་བྱས་ན་འགྲིག་ཡོད་ཟེར། དཔེར་ན་ཆ་བཞག་ན། ཨ་ནི། ཨ་ནུ་ཟེར་བ་ལ་ཨ་ནུ་ཟེར། བྱས་ཙང་བརྡ་རྙིང་ནང་ལ་ཨ་ནི། ན་ལོག་ན་ཞབས་ཀྱུ་བྲིས་ཡོད་རེད། ལེགས་སྦྱར་གྱི་སྐད་ཡིན་ས་རེད་དོ། ཨ་ནུ་ཟེར། བོད་སྐད་ནང་ལ་ན་ཞབས་ཀྱུ་ནུ་བྲིས་པ་རེད། བྱས་ཙང་འབྱུང་ཁུངས་འདི་ལུང་པ་གཞན་པ་སྐད་རེད་དེ་རང་རེའི་སྐད་ནང་ལ་བེད་སྤྱོད་བཏང་ཤག་ད་ནང་བཞིན་ལུང་པ་གཞན་པ་སྐད་ལ་བྲ་མན་ཟེར་དེ་ཡང་འགྱུར་བ་ཏོག་ཙམ་ཐེབས་བྱས་ང་ཚོ་བོད་སྐད་ཀྱི་བྲམ་ཟེ་ལབ་ཤག་བྱས་ཙང་བྲ་མན་ལྟ་བུ་དེ་ཨ་ནི་བརྡ་རྙིང་ནང་ལ་བཞག་ཡོད་རེད། བརྡ་རྙིང་ངོ་མ་མ་རེད་དེ་ཡིན་ནའི་ད་བརྡ་རྙིང་ཁོངས་བཞག་ཡོད། ད་ནང་བཞིན་ཨ་ནི་ཨཱརྱ་ཨ་བ་ལོ་ཀི་ཏེ་ཤྭ་ར་ཟེར་དེ་ལེགས་སྦྱར་གྱི་ཚིག་རེད་བ། དེ་ལ་དེ་ཟུར་ཆག་བྱས་ཨ་ནི་ཨཱརྱ་པཱ་ལོ་ཟེར། ད་ཨཱརྱ་པཱ་ལོ་ཟེར་མཁན་དེ་སྤྱན་རས་གཟིགས་ལ་གོ་བ་དེ་ཨ་ནི་འབྱུང་ཁུངས་འདྲ་བོ་དེ་ལུང་པ་གཞན་པ་གི་སྐད་བོད་སྐད་ནང་སླེབས་པ་གང་ཞིག་ལ་ཇི་མ་ཇི་བཞིན་མ་སླེབས་པ་འདི་ཚོ་ལ་ཡང་ཨ་ནི་བརྡ་རྙིང་གི་ཐ་སྙད་གྲགས་ཡོད་རེད་ཟེར། ད་ལེགས་བཤད་མགུལ་རྒྱན་ནང་ཁ་ཅིག་ག་རེ་ཡོད་ལབ་ཡིན་ན། ཨ་ནི་ཨཔ་ཟེར་ན་ཆུ་རེད་ཟེར་འདྲ་བོ། མར་ཆུང་ངུ་ལ་སྟོ་ཀ་ཟེར་མཁན་འདྲ་བོ། འདི་ཚོ་ཡང་ཨ་ནི་བརྡ་རྙིང་ཁོངས་བཞག་ཡོད་རེད། དེ་གི་དེ་ཨ་ནི་བརྡ་རྙིང་ཁོངས་ལ་བཞག་པ་དེ་རྟོག་པ་རྩིང་བའི་དབྱེ་ཚུལ་ཙམ་དུ་ཟད་ཟེར་མཁན་བྲིས་ཡོད་རེད་བ། ད་རྟོག་པ་རྩིང་བའི་དབྱེ་ཚུལ་ཙམ་དུ་ཟད་ལབ་པའི་སྐབས་སུ་ཨ་ནི་ཞིབ་ཕྲ་མ་བྱུང་བ་རེད་ཟེར། དཔེར་ན་ཨཔ་ཟེར་མཁན་དེ་ཆུའི་སྐད་དོད་ཡིན་ན། བརྡ་རྙིང་སྐད་མ་རེད་བ། ལུང་པ་གཞན་པ་སྐད་ཇི་མ་ཇི་བཞིན་བཞག་བཞག་རྒྱུ་རེད་དེ་རེད་བ། ད་ནི་ཅི་མར་ཆུང་ངུ་ལ་སྟོ་ཀ་ལབ་ཀྱི་ཡོད་ན། ལུང་པ་གཞན་པ་སྐད་བོད་སྐད་ནང་སླེབས་པ་རེད་མ་གཏོགས་བརྡ་རྙིང་སྐད་མ་རེད། བརྡ་རྙིང་ཟེར་བ་དེ་ངོ་མ་ཡིན་ན་ཡིན་གཅིག་མིན་གཅིག་བོད་པ་རང་གི་ཐ་སྙད་ཡིན་པ་གང་ཞིག་ལ་ཕྱིས་སུ་བེད་སྤྱོད་མེད་པ། ཡང་ན་ཧ་ལམ་བེད་སྤྱོད་མེད་པ་ཞིག་དགོས་ཀྱི་ཡོད་རེད་བ། བྱས་ཙང་ལེགས་བཤད་མགུལ་རྒྱན་ནང་བཞག་པ་འདི་རྟོག་པ་རྩིང་བ་རེད་ཟེར། ད་ནང་བཞིན་ལེགས་བཤད་མགུལ་རྒྱན་ནང་ལ་རྒྱ་ནག་དང་ཧོར་དང་ཞང་ཞུང་གི་ཐ་སྙད་མང་པོ་ཅིག་ཨ་ནི་གཡར་བྱས། ཨ་ནི་ང་རང་ཚོ་བོད་ཀྱི་གསུང་རབ་ནང་སླེབས། དེ་ཚོ་ལ་བརྡ་རྙིང་ཁོངས་བཏགས་ཡོད་རེད་ཟེར། ཡིན་ན་ཡང་དེ་ཚོ་ལུང་པ་གཞན་གྱི་སྐད་ཨ་ནི་བོད་སྐད་ནང་སླེབས་པ་མ་གཏོགས་བརྡ་རྙིང་ངོ་མ་བཞག་ན་འགྲིག་གི་ཡོད་མ་རེད་ཟེར། ལྷག་པར་དུ་རྒྱ་ནག་སྐད་དང་ཧོར་གྱི་སྐད་ཡིན་ན་ད་རྩ་བ་ཉིད་ནས་བརྡ་རྙིང་ཆགས་ཡག་ཁོ་རང་ཡོད་མ་རེད་བ། ད་དུང་ཟུར་ཆག་ཡོད་ན་ཨ་ནི་སྡེ་ཚན་གཉིས་པར་བཞག་ཆོག་གི་རེད། ཟུར་ཆག་མེད་པ་ཡིན་ན་ནི་གཡར་བའི་ཐ་སྙད་ཆགས་ཡོད། ཞང་ཞུང་གི་སྐད་ལྟ་བུ་ཡིན་ན་ཨ་ནི་ཕལ་ཆེར་བོད་སྐད་རང་གི་རྙིང་པའི་གི་ཐ་སྙད་ཡིན་པ་སོང་ཙང་གཅིག་བྱས་ན་ཨ་ནི་བརྡ་རྙིང་ཁོངས་ལ་བཞག་པ་ཡིན་ནའི་མི་འགྲིག་པ་དེ་འདྲ་ཕལ་ཆེར་ཡོད་ཀྱི་མ་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་ད་ལྟ་ངས་ཞུ་བའི་ཐབས་ཤེས་ག་རེ་བྱེད་དགོས་ལབ་ཡིན་ན། བརྡ་རྙིང་ངོ་མ་ཡིན་ན་བོད་སྐད་རང་ཡིན་པ་གང་ཞིག་ལ་ཕྱིས་སུ་བེད་སྤྱོད་མེད་པ་ཆགས་པ་ཅིག་དགོས་ཀྱི་རེད། ཨ་ནི་རིགས་གཉིས་པ་དེ་ལུང་པ་གཞན་པ་སྐད་ཟུར་ཆག་ཅིག་བོད་སྐད་ནང་སླེབས་པ་དེ་ལ་བོད་པ་ཚོས་དེའི་སྐོར་གནས་ཚུལ་གསལ་པོ་ཤེས་ཀྱི་མེད་པ་སོང་ཙང་བརྡ་རྙིང་རེད་དགོངས་བྱས་བརྡ་རྙིང་ལ་བཞག་པ་དེ་འདྲ་ཡོད་རེད། ཁ་ཅིག་ཨ་ནི་ལེགས་སྦྱར་དང་རྒྱ་ནག་སྐད་གང་ཡིན་པ་དེ་རང་འཇགས་བཞག་བཞག་ཡོད་རེད། དེ་གི་དེ་བརྡ་རྙིང་དུ་བཞག་ཡོད་པ་ཡིན་ནའི་དོན་དུ་བརྡ་རྙིང་ཆགས་ས་མ་རེད་ཟེར། འོ་འདུག་ཟེར། ད་དེ་ནི་སྡོམ་རུ་བརྒྱབ་པ་ཡིན་ན། དང་པོ་ནི་ས་བརྡ་གང་ཞིག་སྐད་དང་ཡིག་གཟུགས་ལ་འགྱུར་བ་བྱུང་ནས་བརྡ་གསར་པ་བརྡ་གསར་རེད་པ་དེ་རིགས་ཡིན་ཟེར། དེ་ཡང་རྒྱུ་མཚན་མེད་པ་མིན་ཟེར། རེ་འགའ་ནི་ངག་གི་བརྗོད་པ་བདེ་པོ་མེད་པས་གཞི་རྩ་དེ་ཉིད་ལ་ཅུང་ཟད་ཡུལ་སྐད་སོགས་ཀྱིས་རྐྱེན་པས་འགྱུར་བ་བྱུང་སྟེ། བརྡ་རྙིང་དང་ཤིན་ཏུ་ཉེ་བའི་བརྡ་གསར་རིགས་གཅིག་ཡོད་ཟེར། ཨ་ནི་འདི་རིགས་ལ་ཟུར་ཆག་ཅེས་ཀྱང་ཟེར་ཆོག་ཟེར། ད་བརྡ་དག་གི་སློབ་སྦྱོང་བྱེད་པའི་སྐབས་སུ་ཡང་ཟུར་ཆག་ཟེར་སྐད་ཆ་མང་པོ་ཅིག་སླེབས་ཀྱི་རེད། དེ་ག་རེ་གསུང་དགོས་རེད་ལབ་ཡིན་ན། ཐོག་མའི་གི་ཐ་སྙད་དེ་ནས་ཏོག་ཙམ་ཅིག་ཉམས་ཆག་བྱུང་བྱས་ཐ་སྙད་དེ་བེད་སྤྱོད་བཏང་པའི་སྐབས་སུ་འདི་ལ་ཟུར་ཆག་ཟེར། ཐ་སྙད་འདི་རིགས་ནི་བརྡ་གསར་རྙིང་དུ་ཕྱེ་བའི་བརྡ་གསར་མཚན་ཉིད་པ་ཡིན་ཟེར། ད་དེ་དངོས་གནས་དེ་རེད་ཟེར། སྔ་མོ་བེད་སྤྱོད་ཡོད་པ་བྱས་དེང་སང་བེད་སྤྱོད་མེད་པ་བྱས་དེའི་ཚབ་ལ་ཐ་སྙད་གསར་པ་ཞིག་བྱུང་ཞིང་། ཐ་སྙད་གསར་པ་འདི་ལ་སྐབས་འདིར་བརྟེན་ནས་བཤད་པའི་བརྡ་གསར་རྙིང་གི་བརྡ་གསར་པ་དང་བརྡ་རྙིང་པ་ཞིག་དཔེར་ན། ག་ག་གག་ལ་ག་ང་གང་ཟེར་དང་། ག་ག་གག་འདི་བརྡ་རྙིང་རེད། ག་ང་གང་འདི་བརྡ་གསར་རེད། བའོ་ས་ཙ་བཏགས་སྩ་ལ་སྩལ་ལ་བའོ་ས་ལ་སལ་ཟེར། བའོ་ས་ཙ་བཏགས་སྩ་ལ་སྩལ་འདི་བརྡ་རྙིང་རེད། བའོ་ས་ལ་སལ་དེ་ད་ས་རེད། ས་ཙ་བཏགས་སྩ་ན་རོ་ཙོ་ག་ས་སྩོག་ལབ་ཡ་ཚབ་ལ་ས་ན་རོ་སོ་ག་ས་སོག་དེ་ས་ཙ་བཏགས་སྩ་ན་རོ་ཙོ་ག་ས་སྩོག་དེ་བརྡ་རྙིང་རེད། ས་ན་རོ་སོ་ག་ས་སོག་ད་ས་རེད། བའོ་ས་ཙ་བཏགས་སྩ་ཞབས་ཀྱུ་སྩུ་ལ་བའོ་ས་ཞབས་ཀྱུ་སུ། བའོ་ས་ཙ་བཏགས་སྩ་ཞབས་ཀྱུ་སྩུ་ཟེར་བ་དེ་བརྡ་རྙིང་རེད། བའོ་ས་ཞབས་ཀྱུ་སུ་དེ་ད་ས་རེད། དེ་ནས་བའོ་ས་ཙ་བཏགས་སྩ་ཞབས་ཀྱུ་སྩུ་ང་སྩུང་བརྡ་རྙིང་རེད། དེའི་ཚབ་ལ་བའོ་ས་ཞབས་ཀྱུ་སུ་ང་སུང་དེ་ད་ས་རེད། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུག་པ་ན་རོ་པོ་ཕྱུག་པོ་བརྡ་རྙིང་རེད། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་པ་ན་རོ་པོ་ད་ས་རེད། བ་ར་བཏགས་བྲ་ག་བྲག་ཅ། བྲག་ཅ་བརྡ་རྙིང་རེད། བ་ར་བཏགས་བྲ་ག་བྲག་ཆ། བྲག་ཆ་ད་ས་རེད། ད་ནང་བཞིན་རིན་པོ་ཅེ་ལ་རིན་པོ་ཆེ། རིན་ཅེན་ལ་རིན་ཆེན། མ་ཡ་བཏགས་མྱ་གུ་མྱི་ལ་མ་གུ་མི། མ་ཡ་བཏགས་མྱ་འགྲེང་བུ་མྱེ་ལ་མ་འགྲེང་བུ་མེ། གའོ་ཉ་གི་གུ་གཉི་ས་ལ་བཏགས་སྡ་གཉི་སྡ་བརྡ་རྙིང་རེད། ཉི་ཟླ་ད་ས་རེད། བྱས་ཙང་ད་ལྟ་འདུག་བྱས་བྱས་ཐ་སྙད་གཉིས་གཉིས་མཉམ་དུ་བཀོད་པ་ལས་དང་པོ་ཚང་མ་ལོ་བརྡ་རྙིང་རེད། ཕྱི་མ་ཚང་མ་ལོ་ད་ས་རེད། བྱས་ཙང་འདི་ཨ་ནི་བརྡ་རྙིང་མཚན་ཉིད་པ་རེད། མཚན་ཉིད་པ་ཡིན་པའི་རྟགས་རོ་དེ་ག་རེ་རེད་ལབ་ཡོད་ན། ཨ་ནི་སྔ་མོ་བརྡ་རྙིང་ཡོད་པ་ཞིག་དེ་ནས་ཟུར་ཆག་བྱས་རྗེས་མ་ད་ལྟ་གསར་པ་ཅིག་སླེབས་པ་རེད། རྗེས་མ་མི་དེ་བེད་སྤྱོད་བཏང་བའི་སྐབས་སུ་སྔ་མོ་དེ་བེད་སྤྱོད་མ་བཏང་བྱས་ཕྱི་མ་ཚང་མ་ལ་བེད་སྤྱོད་བཏང་། སྔ་མོ་དེ་བེད་སྤྱོད་མེད་པ་ཆགས་ནས། བེད་སྤྱོད་མེད་པ་ཆགས་པའི་སྐབས་སུ་གསུང་རབ་ནང་ལ་བཞུགས་ཡོད་རེད་དེ་ལག་ལེན་ནང་མེད་པ་ཆགས་འགྲོ། འོ་འདི་ད་དག་ས་དང་བརྡ་རྙིང་གི་མཚན་ཉིད་ངོ་མ་དེ་རེད་ཟེར། སྐབས་འདིར་བརྡ་གསར་དང་བརྡ་རྙིང་ལབ་པའི་སྐབས་སུ་གསར་པ་དེ་ད་རེས་སང་ཉིན་ཚན་རིག་གི་ཐ་སྙད་གསར་པ་བསྒྱུར་བ་དེ་ཚོ་ལ་ཟེར་གྱི་ཡོད་མ་རེད། བཙོག་ཟེར་མཁན་འདྲ་བོ་ལ་སོག་ལབ་པའི་སྐབས་སུ་སོག་ཟེར་དེང་སང་ང་ཚོ་བེད་སྤྱོད་གཏོང་གི་རེད་བ། བུམ་པ་ལ་སོགས་པ། སྔོན་མ་ཡིན་ན་བུམ་པ་ལ་སོགས་པ་ཞེས་ས་ཙ་བཏགས་སྩ་ན་རོ་སོ་ག་ས་སོགས་རེད། ད་འདི་བརྡ་རྙིང་དངོས་གནས་དེ་རེད་ཞུ་ཡིན། དེ་ནས་དེ་སྡེ་ཚན་དང་པོ་དེ་རེད། སྡེ་ཚན་གཉིས་པ་དེ་ག་རེ་ལབ་ཡིན་ན། ཨ་ནི་འདིར་གཏོགས་པའི་ཕྲད། བརྡ་གསར་རྙིང་ནི་བརྡ་གསར་རྙིང་དུ་བཤད་པའི་བརྡ་གསར་མཚན་ཉིད་པ་ཡིན་ས། ད་ཕྲད་ལ་ཡང་འགྱུར་བ་བྱུང་བ་དེ་འདྲ་ཡོང་གི་འདུག་ཨ། འདི་གཟིགས་དང་། དེ་བཞིན་ཚིག་ཕྲད་ལ་ཡང་འགྱུར་བ་བྱུང་ཡོད་ས། ཐོག་མའི་ཚིག་ཕྲད་རྣམས་ལ་དེ་ཙམ་ངེས་བཟུང་མེད་ཅིང་རིམ་གྱིས་ཕྲད་རྣམས་ཀྱང་བརྡ་སྤྲོད་ནང་བཤད་པ་ཇི་བཞིན་སྒྲ་སྦྱོར་ངེས་བཟུང་བྱུང་ཡོད་ས། དེང་སང་ང་ཚོ་རྟགས་མཚུངས་དང་བརྗོད་བདེའི་སྒོ་ནས་ཨ་ནི་ཕྲད་རྒྱབ་སྟངས་ཤོར་བ་དེ་དང་མི་མཐུན་པ་མང་པོ་ཞིག་སྔ་མོ་ཡོད་རེད་ཟེར། ཡིན་ནའི་སྔ་མོ་ཡོད་པ་དེ་རྡོ་རིང་དང་ཏུན་ཧོང་དང་ཡིག་ཆ་རྙིང་པའི་ནང་ལ་ཡོད་རེད་མ་གཏོགས་ཕྱིས་སུ་ང་ཚོ་བེད་སྤྱོད་གཏོང་གི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སྔ་མོ་དེ་ང་ཚོ་ནོར་རེད་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ཡིན་ནའི་སྔ་མོ་དེ་འདྲས་འགྲིག་གི་འདུག་དེང་སང་དེ་འདྲས་འགྲིག་གི་ཡོད་རེད་ཟེར། དཔེར་ན་ཞོལ་རྡོ་རིང་གི་ངོས་སུ་ཟེར། ཨ་ནི་དྭགས་ཀོང་གི་བུ་ཚ་རྒྱུད་ཀྱིས་ཞེས་དང་ཟེར། བྱས་ཙང་རྗེས་འཇུག་ད་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བཀའ་བརྒྱུད་ཀྱིས་ཟེར། ཡང་ད་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། རབ་བྱེད་ཀྱིས་ཟེར། ད་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། རྒྱུད་འཕེལ་གྱིས་ཟེར། ད་དྲག་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། སླེབས་ཀྱིས་ཟེར། ཡང་འཇུག་ས་ཡི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། གསལ་སླེབས་ཀྱིས་ཟེར། ཡང་འཇུག་ས་ཡི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། བཀའ་སྩལ་གྱིས་ཟེར། ད་དྲག་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། ཕྱི་ནང་གཉིས་ཀྱིས་ཟེར། ས་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། དེབ་ཚན་གྱིས་ཟེར། ན་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། རྒྱལ་སྲས་ཀྱིས་ཟེར། ད་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། བཀའ་གྲོས་ཀྱིས་ཟེར། ས་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། བོད་ཀྱི་དམག་དྲངས་ཟེར། ད་གི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བཀའ་གྲོས་ཀྱིས་ཟེར། ས་གི་ཀ་ཡ་བཏགས་ཀྱ་གི་གུ་ཀྱི། འོ་ད་ཡོན་ཏན་གྱི་ཐོབ་ཐང་ནམ་རྒྱུན་དང་མི་འདྲ་མང་པོ་ཞིག་འདུག་བ། ད་དེ་གི་དེ་ཕྲད་ཡིན་ན་ཡང་བརྡ་རྙིང་ཁོངས་སུ་གཏོགས་ཀྱི་རེད། ད་རེས་སང་ཉིན་ང་ཚོ་དེ་འདྲ་རྩ་བ་ཉིད་ལབ་ཀྱི་མ་རེད་བ། སྦྱོར་ཚུལ་ན་མ་ར་ལ་ཀྱི། ད་པ་ས་ཀྱི། ག་ང་གི་ལབ་ཀྱི་རེད་བ། འོ་འདུག་སེ། དེ་ཡོན་ཏན་གྱི་ཕྲད་རེད། དེ་ནང་བཞིན་ལ་དོན་གྱི་ཕྲད་རེད། ལྷག་བཅས་ཀྱི་ཕྲད་རེད། རྒྱས་བསྡུས་ཀྱི་ཕྲད་དེ་ཚོ་ལ་ཡང་ཨ་ནི་ཟུར་པ་རྙིང་པ་རྡོ་རིང་ལ་སོགས་པ་དེ་ཚོ་དང་ཕྱིས་སུ་ང་ཚོས་བྲིས་པ་མི་མཐུན་པ་མང་པོ་ཡོང་གི་ཡོད་རེད། མི་མཐུན་པ་ཡོང་པའི་སྐབས་སུ་ལག་ལེན་འདྲ་པོ་དེ་ག་རེ་ཟེར་ན་ཕྱི་མ་ཕྱི་མ་གཙོ་བོ་བྱེད་ཀྱི་རེད་མ་གཏོགས་སྔ་མ་སྔ་མ་གཙོ་བོ་བྱེད་ཀྱི་མ་རེད། སྔ་མ་སྔ་མ་དེ་སྐབས་དེའི་སྐབས་སུ་བྲིས་སྟངས་དེ་རེད། ནོར་བ་རེད་ལབ་ཀྱི་མ་རེད། ཡིན་ནའི་ལོ་རྒྱུས་ཀྱི་ཆེད་དུ་ཤེས་དགོས་ཡ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན། དེ་སྐབས་འགྲེལ་བྱེད་མཁན་པོ་ཚོས་ཤུགས་བསྟན་དུ་བརྩི་བའི་འབྲེལ་སྒྲ་ཡ་གུ་ཡི་དང་བྱེད་སྒྲ་ཡ་གུ་ཡི་ས་ཡི། སླར་བསྡུའི་ཏ་ན་རོ་ཏོ། ལ་དོན་ཏུ་སོགས་ཀྱང་ཡིག་རྙིང་སྔ་མ་རྣམས་སུ་མི་གསལ་ཞིང་ཟེར། ཕྱིས་སུ་ང་ཚོས་ཡ་གུ་ཡི་བྲིས་རེད་བ། ཡ་གུ་ཡི་ས་ཡི་བྲིས་རེད། ཏ་ན་རོ་ཏོ་བྲིས་རེད། ཏ་ཞབས་ཀྱུ་ཏུ་བྲིས་རེད། དེ་གི་དེ་ཨ་ནི་སུམ་ཅུ་པའི་ནང་ལ་དངོས་སུ་མེད་པ་སོང་ཙང་ཤུགས་བསྟན་རེད་ཟེར། ཡིན་ན་ཡང་ཟེར། རྗེས་མ་རྗེས་མ་ལག་ལེན་སླེབས་པའི་སྐབས་སུ་དེ་གི་དེ་མཐོང་གི་ཡོད་རེད་མ་གཏོགས་སྔ་མོ་སྔ་མོ་ཡིག་ཆ་དེ་ཚོ་ལ་དེ་ཚོ་ཞེ་དྲག་མཐོང་ཡ་མི་འདུག་ཟེར། ད་ག་ནང་བཞིན་དབྱིག་ལྡན་སྐབས་སུ་ལ་ཡང་ད་ག་ནང་བཞིན་རེད། ཨཱ་ལི་ཕྱི་ནས་གཉིས་པ་སྦྱར། དེ་ལ་ཚིག་དང་ཚིག་རྒྱན་གཉིས་དང་སྡུད་པར་འགྱུར་ཞེས་པའི་སྐབས་སུ། ཨ་ནི་དབྱིག་ལྡན་གྱི་ག་གི་གུ་གི། ཀ་ཡ་བཏགས་ཀྱ་གུ་ཀྱི། ཀ་ཡ་བཏགས་ཀྱ་གུ་ཀྱི། འ་གི་གུ་འི། དེ་གི་དེ་རྗེས་སུ་ཨ་ནི་གི་གུ་དེ་བསུབ་བྱས་རྗེས་འཇུག་ང་བྲིས་པའི་ལབ་པའི་སྐབས་སུ། ཨ་ནི་གི་ནས་གང་ཆགས། ཀྱི་ནས་ཀྱང་ཆགས། ཀྱི་ནས་ཀྱང་ཆགས། འི་ནས་འང་ཆགས། ཡང་མི་འདུག་བ། བྱས་ཙང་། ཕལ་ཆེར་སྔ་མོ་རྒྱན་སྡུད་ཀྱི་ཕྲད་ལ་ག་ང་གང་། ཀ་ཡ་བཏགས་ཀྱ་ང་ཀྱང་། ཀ་ཡ་བཏགས་ཀྱ་ང་ཀྱང་། འ་ང་འང་། དེ་གི་དེ་བཞི་རེད་དོ། དེ་རིང་སང་ཉིན་ང་ཚོ་ག་ང་གང་དེ་རྒྱན་སྡུད་མ་རེད། ཀ་ཡ་བཏགས་ཀྱ་ང་དེ་རྒྱན་སྡུད་མ་རེད། ཀྱང་བྱས། འང་བྱས། སྔར་མེད་པ་ཡང་འདི་གསུམ་བེད་སྤྱོད་གཏང་གི་ཡོད་རེད། དེ་ཡིན་པ་སོང་ལག་ལེན་གྱི་ནང་ལ་ཕྱི་མ་ཕྱི་མ་གསར་པ་སླེབས་པའི་སྐབས་སུ། སྔ་མོ་སྔ་མོ་བེད་སྤྱོད་གཏོང་སྟངས་ཚང་མ་ལོ་རང་བཞིན་གྱིས་བེད་སྤྱོད་མེད་པ་སོང་ཙང་། ཨ་ནི་བརྡ་རྙིང་ཆགས་འགྲོ་གི་ཡོད་རེད། དེ་ཚོ་ཕྲད་ཀྱི་བརྡ་རྙིང་རེད། འོ་འདུག་ཟིན་པ་རེད། དཔེར་ན་ཆ་བཞག་ན། ནམ་ཞར་ཀྱང་། ར་གི་རྗེས་སུ་ཀ་ཡ་བཏགས་ཀྱ་ང་ཀྱང་། ཀོང་དཀར་པོའི་རྒྱལ་པོར་གཞན་གྱིས། རྒྱལ་པོར་མི་བཞག་པ་ཞེས་ཀྱང་། ད་དེ་ཚོ་ནང་ལ་ཀ་ཡ་བཏགས་ཀྱ་ང་ཀྱང་དང་ཀ་ཡ་བཏགས་ཀྱ་ང་ཀྱང་། ད་རྗེས་འཇུག་ལ་མ་ལྟོས་པའི་དོན་དུ་རྒྱབ་བཞག་ཡོད་རེད། དེང་སང་ཡིན་ན། ཨ་ནི་རྒྱན་སྡུད་ཚང་མ་ལོ་ཕྲད་གཞན་དབང་ཅན་རེད། ཕྲད་གཞན་དབང་ཅན་ཡིན་པ་སོང་ཙང་། ཨ་ནི་ཡིན་གཅིག་མིན་གཅིག་རྗེས་འཇུག་ལ་ལྟོས་དགོས་རེད། སྔ་མོ་གི་ཨ་ནི་རྡོ་རིང་གི་ཡིག་ཆ་དེ་ཚོ་ནང་ལ་དེ་དང་མི་མཐུན་པ་དེ་འདྲ་བརྒྱབ་འདུག་ཟེར། བྱས་ཙང་འདི་ཚོ་ཕལ་ཆེར་ཕྲད་ཡིན་པ་གང་ཞིག་ལ་ཨ་ནི་བརྡ་རྙིང་གོང་དུ་བཞག་ན་ད་ལྟ་རེད་འདུག་ཟེར། ཕྱིས་སུ་རང་རེས་ཡོད་ཀྱང་མི་བསྟེན་ལྟ་བུ་ལ་སྔ་མོ་ཡོད་གང་མི་བསྟེན་ཟེར། དངོས་གནས་བྱས་ན་ཡོད་ཀྱང་བྲི་དགོས་རེད། ད་ཀྱང་གི་ཚབ་ལ་གང་གང་བྲི་གི་ཡོད་ན། ཡོད་ཀྱང་མི་བསྟེན་གྱི་ཚབ་ལ་ཡོད་གང་མི་བསྟེན། དེ་འདྲའི་གི་བརྗོད་པ་དེ་བརྡ་རྙིང་རེད། བརྡ་རྙིང་འདི་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད། མཁྱེན་ཚར་བའི་རྗེས་སུ་དེང་སང་ལག་ལེན་བསྟར་ཡས་དེ་གལ་ཆེན་པོ་མ་རེད། གཅིག་ལོ་རྒྱུས་རེད། གཅིག་ལག་ལེན་རེད། དེང་སྐབས་རང་རེས་ཅི་ཡང་མེད་ལྟ་བུ་ལ་སྔ་མོ་ཅི་གང་མེད་ཅེས་བྲིས་པ་ལས་ཤེས་ནུས་ཟེར། དེ་འདྲ་ཡིན་པ་སོང་ཙང་ཕལ་ཆེར་སྐད་གསར་བཅད་གསུམ་པའི་སྐབས་སུ་རྒྱན་སྡུད་ཀྱི་ཀྱང་དང་གང་དང་འང་དང་ཀྱང་བཞི་ལས། ཨ་ནི་ག་ང་གང་དང་ཀ་ཡ་བཏགས་ཀྱ་ང་ཀྱང་འདི་མེད་པ་བཟོས་པ་རེད། མེད་པ་བཟོས་ཡོད་པ་སོང་ཙང་བསྡུས་པ་རུ་ཆགས་བསྡད་ཀྱི་རེད་བ། འདི་གང་ཡ་ང་ཡང་འདི་གསར་པ་བསྣན་བྱས་ནམ་རྒྱུན་ཡོངས་གྲགས་ཀྱང་ཡང་འང་གསུམ་རྒྱན་སྡུད་ལབ་པའི་སྐབས་སུ་རྒྱན་སྡུད་ལ་ཕྲད་གསུམ་ཡོད་རེད། སྐད་ཆ་འདི་སླེབས་པ་བྱས། ད་དེ་ནས་འོན་ཀྱང་ལི་ཤིའི་གུར་ཁང་དུ་བཤད་པའི་ཨ་ནི་རྩ་ལག་ལ་གཉན་ཟེར་གྱི་རེད། ཡེ་འབྱམས་ལ་སྟོང་ཉིད་ཟེར་གྱི་རེད། སྒམ་ཡུ་ནི་ཉེ་འཁོར་ཟེར་གྱི་རེད། ཐ་རམ་ནི་ངན་པ་ཟེར་གྱི་རེད། ཞེས་པའི་ཐ་སྙད་སྔ་མ་རྣམས་བརྡ་རྙིང་དུ་ཆོག་ཀྱང་ཕྱི་མ་རྣམས་བརྡ་གསར་རྙིང་དུ་བཤད་པའི་བརྡ་གསར་མིན་ཟེར། བྱས་ཙང་བརྡ་གསར་པ་དང་བརྡ་རྙིང་པ་ལབ་པའི་སྐབས་སུ་ཨ་ནི་ལི་ཤི་གུར་ཁང་ནང་ལ་རྩ་ལག་ལབ་པ་ཡིན་ན་ཟེར། དཔེར་ན་སློབ་དཔོན་དབྱིག་གཉེན་གྱི་མཚན་ལ་དབྱིག་གི་རྩ་ལག་ཟེར་དོ། གཉེན་གྱི་ཚབ་ལ་རྩ་ལག་ཟེར། དེ་ནས་ཕལ་ཆེར་རྙིང་མའི་གི་གཞུང་དེ་ཚོ་ནང་ལ་སྟོང་ཉིད་ལ་ཡེ་འབྱམས་བྲིས་པ་དེ་འདྲ་ཡོད་ཟེར་བ། ཡིག་ཆ་རྙིང་པའི་ནང་ལ་ཉེ་འཁོར་ལ་སྒམ་ཡུ་ཟེར་མཁན་འདྲ་བོ། ངན་པ་ལ་ཐ་རམ་ཟེར་དེ་འདྲ་མཇལ་གྱི་ཡོད་རེད་ཟེར། དེ་འདྲ་ཡོད་པའི་སྐབས་སུ་ཨ་ནི་འགྲེལ་བཤད་ག་རེ་སྐྱོན་དགོས་རེད་ལབ་པ་ཡིན་ན། རྩ་ལག་དེ་བརྡ་རྙིང་རེད། གཉན་དེ་བརྡ་གསར་རེད། ཡེ་འབྱམས་དེ་བརྡ་རྙིང་རེད། སྟོང་ཉིད་དེ་བརྡ་གསར་རེད། སྒམ་ཡུ་དེ་བརྡ་རྙིང་རེད། ཉེ་འཁོར་དེ་བརྡ་གསར་རེད། ཐ་རམ་ནི་བརྡ་རྙིང་རེད། ངན་པ་དེ་ཨ་ནི་བརྡ་གསར་རེད། དེ་འདྲས་བྲིས་འདུག་ཟེར་ལི་ཤི་གུར་ཁང་ནང་། ད་ཡིན་ནའི་ངས་བསམ་ཚུལ་བཤད་པ་ཡིན་ན་འགྲེལ་བཤད་འདི་ནོར་བ་རེད། རྩ་ལག་གི་དོན་དག་འདི་གཉེན་རེད་ལབ་ཀྱི་ཡོད་རེད་མ་གཏོགས། རྩ་ལག་བརྡ་རྙིང་དང་གཉེན་བརྡ་གསར་རེད་ལབ་ཡིན་ན་འདི་འགྲིག་གི་ཡོད་མ་རེད། རྩ་ལག་གི་དོན་དག་ཧ་མ་གོ་བའི་སྐབས་སུ་འགྲེལ་བཤད་རྒྱབ་པའི་སྐབས་སུ་ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་པ་རེད། དེ་ཡིན་པ་སོང་ཙང་ཨ་ནི་རྩ་ལག་བརྡ་རྙིང་རེད་དེ་གཉེན་བརྡ་གསར་དེ་འདྲ་གང་ཡང་མ་རེད། ད་ནང་བཞིན་ཡེ་འབྱམས་བརྡ་རྙིང་རེད་དེ། དེ་དོན་དག་ཧ་མ་གོ་བའི་སྐབས་སུ་ཐ་སྙད་གཞན་ཅིག་བེད་སྤྱོད་བཏང་པ་རེད། སྟོང་པ་ཉིད་ཟེར་ཅིག་ཡེ་འབྱམས་དེ་བརྡ་རྙིང་རེད་དེ་སྟོང་ཉིད་དེ་ཨ་ནི་བརྡ་གསར་དེ་འདྲ་གང་ཡང་མ་རེད། ད་ནང་བཞིན་གམ་ཡོད་དེ་བརྡ་རྙིང་རེད་དེ་དེའི་དོན་དག་དེ་ཉེ་འཁོར་རེད་ཟེར་གྱི་ཡོད་རེད་མ་གཏོགས། ཨ་ནི་གམ་ཡོད་བརྡ་རྙིང་རེད་ཉེ་འཁོར་བརྡ་གསར་རེད་ལབ་ན་འགྲིག་གི་ཡོད་མ་རེད། ད་ནང་བཞིན་ཐ་རམ་ལབ་པ་ཡིན་ན། འདི་བརྡ་རྙིང་ཡིན་ཆོག་གི་རེད་དེ་འདིའི་དོན་དག་ངན་པ་རེད་ཟེར་གྱི་ཡོད་རེད་མ་གཏོགས་ཐ་རམ་འདི་བརྡ་རྙིང་རེད་ངན་པ་འདི་བརྡ་གསར་རེད་ལབ་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། དཔེར་ན་ཡེ་འབྱམས་ཟེར་ན་ཨེམ་ཊི་ནེ་སི་རེད་ལབ་པ་ཡིན་ན། ཡེ་འབྱམས་ཀྱི་དོན་དག་འདི་ཨེམ་ཊི་ནེ་སི་རེད་ལབ་ཀྱི་ཡོད་རེད་མ་གཏོགས་ཡེ་འབྱམས་འདི་བརྡ་རྙིང་དང་ཨེམ་ཊི་ནེ་སི་བརྡ་གསར་རེད་འདི་འདྲ་ཟེར་གྱི་ཡོད་མ་རེད་བ། འོ་ད་འདི་ང་རང་རང་གི་འགྲེལ་བཤད་པའི་ཆ་དེ་དགོས་རེད། བྱས་ཙང་ངས་ཟེར་ན། བརྡ་གསར་དང་བརྡ་རྙིང་ངོ་མ་འདི་ག་འདྲ་ཞིག་དགོས་རེད་ལབ་ཡིན་ན་བརྡ་རྙིང་པ་ལས་ཟུར་ཆག་བྱས་བརྡ་གསར་པ་ཅིག་ཆགས་སོང་ན་གཞི་ནས་ཨ་ནི་བརྡ་གསར་དང་བརྡ་རྙིང་སྐད་ཆ་དེ་སླེབས་ཀྱི་ཡོད་རེད། བྱས་ཙང་བརྡ་གསར་རེད་ཚང་མ་ལོ་ཕར་ཏོག་དེད་ཆ་ཕྱིན་པ་ཡིན་ན་བརྡ་རྙིང་རྙེད་ཡས་ཅིག་དགོས་རེད། དཔེར་ན་ས་ན་རོ་སོ་ག་ས་སོགས་ཟེར་དེ་བརྡ་གསར་རེད་ཟེར་བ་དེ་གང་ཡིན་ཟེར་ན་འདི། བརྡ་རྙིང་པ་དེ་ས་ཙ་བཏགས་སྩ་ན་རོ་སྩོ་ག་ས་སྩོགས་ལབ་པའི་སྐབས་སུ་ལ་ཅིག་ཕར་ཕྱིན་པ་ཡིན་ན་དེ་ས་ཡོད་ཀྱི་ཡིན་སོང་། དེ་ནས་ཏོག་ཙམ་འགྱུར་བ་ཕྱིན་བྱས་རྗེས་མ་གསར་པ་ཆགས་ར། དཔེར་ན་སྣེ་ལེན་ཞུ་ཡས་ལ་བསུ་བ་ཟེར་ར། འདི་བའོ་ས་ཞབས་ཀྱུ་བསུ་བ་ར། འདི་དང་པོ་ག་ནས་བྱུང་བ་རེད་ལབ་ཡིན་ན་བའོ་ས་ཙ་བཏགས་སྩ་ཞབས་ཀྱུ་སྩུ་ཟེར་མཁན་འདི་ནས་བྱུང་བ་རེད། དེ་འདྲའི་གནས་སྐབས་ལ་ཨ་ནི་བསྩུ་བ་ཟེར་མཁན་འདི་བརྡ་རྙིང་རེད། བསུ་བ་ཟེར་མཁན་འདི་བརྡ་གསར་རེད་ལབ་པའི་སྐབས་སུ། དོན་དག་དང་གཅིག་པ་རེད་དེ་ཡིན་ནའི་ཐ་སྙད་འདི་ཐ་སྙད་སྔ་མ་ལས་བྱུང་བ་ཞིག་དགོས་ཀྱི་འདུག་བ། དེ་འདྲའི་ཞིག་ངེས་པར་དུ་དགོས་ཀྱི་འདུག་དེ་འདྲའི་རེད་མ་གཏོགས་ཅིག་རྩ་ལག་ཟེར་མཁན་འདི་ཨ་ནི་བརྡ་རྙིང་རེད། གཉེན་འདི་བརྡ་གསར་རེད་ལབ་པའི་སྐབས་སུ་གཉེན་གྱི་འབྱུང་ཁུངས་འདི་རྩ་ལག་ཡིན་པའི་བཟོ་འདྲ་པོ་ཅིག་སྟོང་པ་ཉིད་ཀྱི་འབྱུང་ཁུངས་འདི་ཡེ་འབྱམས་ཡིན་པའི་བཟོ་འདྲ་པོ་ཅིག་ཉེ་འཁོར་གྱི་འབྱུང་ཁུངས་འདི་གམ་ཡོད་ཡིན་པའི་བཟོ་འདྲ། ངན་པའི་གི་འབྱུང་ཁུངས་འདི་ཐ་རམ་ཡིན། དེ་འདྲ་གང་ཡང་མ་རེད། རྩ་ལག་དང་ཡིད་གཉིས་ཟེར་མཁན་དོན་གཅིག་མིང་གི་རྣམ་གྲངས་རེད། གཅིག་སྔ་མོ་ནས་བེད་སྤྱོད་བཏང་གི་ཡོད་རེད། བར་ལམ་བེད་སྤྱོད་མེད་པ་བྱས་རེད། གཅིག་མུ་མཐུད་ནས་བེད་སྤྱོད་འགྲོ་གི་ཡོད་རེད། ཡེ་འབྱམས་དང་སྟོང་ཉིད་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། གཅིག་སྔ་མོ་ནས་བེད་སྤྱོད་བཏང་གི་ཡོད་རེད། གཅིག་བར་ལམ་ནས་བེད་སྤྱོད་བཏང་བ་གང་ཞིག་ལ་བེད་སྤྱོད་མེད་པ་བྱས། གཅིག་མུ་མཐུད་ནས་བེད་སྤྱོད་འགྲོ་གི་ཡོད་རེད། ད་ནང་བཞིན་གམ་ཡོད་དང་ཉེ་འཁོར་དང་ཐ་རམ་དང་ངན་པ། བྱས་ཙང་ད་ལི་ཤིའི་གུར་ཁང་སློབ་སྦྱོང་བྱེད་པའི་སྐབས་སུ་བརྡ་གསར་རྙིང་ངོ་སྤྲོད་བྱེད་པའི་སྐབས་སུ་བརྡ་གསར་པ་ཟེར་མཁན་དེ་དེ་འདྲ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་ཏན་ཏན་ཏག་ཏག་བསྡད་ཀྱི་མི་འདུག་ཟེར། དཔེར་ན། ཇི་ལྟར་བླ་མ་ནི་དགེ་རྒན་རེད་ལབ་པའི་སྐབས་སུ་ཨ་ནི་སྔ་མ་བླ་མ་འདི་བརྡ་རྙིང་དང་དགེ་རྒན་འདི་བརྡ་གསར་རེད་ལབ་ཡིན་ན་གོ་རྒྱུ་མི་འདུག་ཨ། འདི་གོ་རྒྱུ་མེད་པ་ནང་བཞིན་ཡེ་འབྱམས་འདི་བརྡ་རྙིང་རེད། སྟོང་ཉིད་འདི་བརྡ་གསར་རེད་ལབ་ཡིན་ན་སྟོང་ཉིད་བརྡ་གསར་རེད་ལབ་ཡ་འདི་གོ་རྒྱུ་མི་འདུག་ཟེར། ཐ་སྙད་ཕྱི་མ་རྣམས་ནི་ཐ་སྙད་སྔ་མའི་འགྲེལ་བརྗོད་དམ་དོན་གཅིག་མིང་གི་རྣམ་གྲངས་ཡིན་པར་རང་ཉིད་སེམས་སོ་ཟེར། ད་ཕྱི་མ་ཕྱི་མ་སྔ་མ་སྔ་མ་གི་འགྲེལ་བཤད་རྒྱག་གི་ཡོད་པ་སོང་ཙང་འདི་དོན་དག་འགྲིག་གི་ཡོད་རེད་མ་གཏོགས་ཅིག་གིས་སྔ་མོའི་ཐ་སྙད་འདི་ནས་ཟུར་བཞག་བྱས་ཐ་སྙད་ཕྱི་མ་དེ་བྱུང་བ་དེ་འདྲ་མ་རེད་ཟེར། ད་ད་རེས་སང་ཉིན་བརྡ་གསར་ལབ་པའི་སྐབས་སུ་བརྡ་གསར་རྙིང་གི་གསར་པ་དེ་ལབ་ཀྱི་ཡོད་མ་རེད། ཐ་སྙད་གསར་པ་གསར་རྐྱང་ཅིག་ལ་བརྡ་གསར་ལབ་པ་དེ་གནས་ཚུལ་ལོགས་ཀ་ཅིག་རེད། སྔ་མོ་བརྡ་གསར་བརྡ་རྙིང་ཟེར་དེ་ཨ་ནི་བརྡ་གསར་དེ་བརྡ་རྙིང་ལས་བྱུང་བ་ཅིག་གོ་གི་ཡོད་རེད། དེང་སང་བརྡ་གསར་ཟེར་དེ་ཨ་ནི་གསར་པ་དེ་སྔར་བོད་སྐད་ནང་མེད་པ་བྱས། དེང་སང་གསར་དུ་ཨ་ནི་ལུང་པ་གཞན་པ་སྐད་ནས་ཚུར་བསྒྱུར་རྒྱུ་དེ་ཚོ་ལ་བརྡ་གསར་ཟེར་བ་རེད། ཐ་སྙད་གསར་པ་ཟེར་བ་རེད། གཉིས་པ་ནི་ཟེར། དེང་རབས་ཤེས་བྱའི་ཐ་སྙད་བོད་སྐད་དུ་གསར་དུ་བསྒྱུར་བ་རྣམས་ཡིན་ཟེར། དེ་དག་གི་གོ་དོན་ཡང་བོད་ཀྱི་རིག་གཞུང་ནང་མེད་པས་ན་ཐ་སྙད་དང་གོ་དོན་གཉིས་ཀར་གསར་པ་རེད། དེར་བརྟེན་ཐ་སྙད་འདི་རིགས་ནི་བརྡ་གསར་རྙིང་བརྡ་གསར་ཡིན་ཡང་ཡོངས་གྲགས་སུ་བཤད་པའི་བརྡ་གསར་རྙིང་གཉིས་སུ་ཕྱེ་བའི་བརྡ་གསར་པ་དེ་མ་རེད་ཟེར། བོད་ཀྱི་གསུང་རབ་རྙིང་པའི་གོ་དོན་དཔྱིས་ཕྱིན་པར་རྟོགས་པར་བརྡ་རྙིང་གི་གོ་དོན་ཤེས་དགོས་པ་བཞིན་དེང་རབས་ཀྱི་ཤེས་བྱ་རིག་གནས་བོད་ཡིག་ནང་རྩོམ་སྒྱུར་བྱེད་པར་ཐ་སྙད་གསར་པའམ་བརྡ་གསར་རྣམས་ཤིན་ཏུ་གལ་ཆེན་པོ་ཡིན། དེ་ཚོ་ལ་བརྡ་གསར་ཙམ་ཟེར་གྱི་རེད། བརྡ་གསར་རྙིང་གི་གསར་པ་དེ་ལབ་ཀྱི་ཡོད་མ་རེད། ད་ལྟ་བརྡ་རྙིང་དུ་གྲགས་པ་དག་ཀྱང་སྐབས་ཤིག་ཏུ་བརྡ་རྙིང་མིན་པ་བཞིན། ད་ལྟ་བརྡ་གསར་དུ་གྲགས་པ་རྣམས་ཀྱང་འབྱུང་འགྱུར་སྐབས་ཤིག་ཏུ་ལོ་རྒྱུས་ཀྱི་ཁྲོད་དུ་བརྡ་གསར་ཞེས་པའི་ཐ་སྙད་བཏགས་ཀྱང་དངོས་དོན་ལག་ལེན་གྱི་ཁྲོད་བརྡ་གསར་དུ་མི་གནས་ཕྱིར། འོ་ད་བརྡ་གསར་རྙིང་ཟེར་མཁན་འདི་ཕྱོགས་གཅིག་ནས་ བེད་སྤྱོད་ཀྱི་ཐོག་ནས་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་དུས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་རྙིང་པ་དེ་གི་དེ་ཨ་ནི་བེད་སྤྱོད་ཁྱོན་ནས་མེད་ན་ཏན་ཏན་རང་བཞིན་གྱི་ཐ་སྙད་ཆགས་འགྲོ་གི་རེད། གསར་པ་ཡིན་ན་ཡང་དུས་ཚོད་གཅིག་ནང་ལ་བེད་སྤྱོད་ཁྱོན་ནས་མ་བཏང་པ་ཡིན་ན་རྙིང་པ་ཆགས་འགྲོ་གི་རེད། དུས་ཚོད་དུས་ཚོད་སྐད་ཆ་བཤད་རྒྱུ་རེད་མ་གཏོགས་མཐའ་གཅིག་ཏུ་ཐ་སྙད་གཅིག་བརྡ་གསར་རེད་དང་མཐའ་གཅིག་ཏུ་ཐ་སྙད་གཅིག་བརྡ་རྙིང་རེད་ལབ་ཡ་དེ་འདྲ་ཡོད་མ་རེད། ལྷག་པར་དུ་ཨ་ནི་རིག་གནས་རྙིང་པའི་ནང་ལ་བརྡ་གསར་རྙིང་གི་སྐད་ཆ་གི་བརྡ་གསར་དེ་དང་དེང་རབས་ཨ་ནི་ཚན་རིག་ལ་སོགས་པའི་ཐ་སྙད་གསར་པ་བསྒྱུར་བའི་ཐ་སྙད་གོ་བ་ཁོ་རང་རྦད་ལོགས་ཀ་རེད། འོ་ད་འདི་བརྡ་གསར་རྙིང་སྐོར་ལ་ཚིག་ཁ་ཤས་ཤིག་མཚམས་སྦྱོར་བྱས་པ་རེད། དེ་ཡིན་པ་སོང་ཙང་ཨ་ནི་བོད་ཀྱི་རིག་གནས་སྦྱོང་མཁན་ཚོ་གིས་ཨ་ནི་ས་བཅད་མང་པོ་ཅིག་ལ་ལག་པ་འཆང་དགོས་ཀྱི་ཡོད་རེད། དེའི་ནང་ནས་གཅིག་བརྡ་གསར་རྙིང་གི་བསྟན་བཅོས་དེ་ཡང་ཡིན་པ་རེད་ཞུ་ཡིན། འོ་ལགས་སོ། བཀའ་དྲིན་ཆེ།